དེང་སང་དུས་ཚོད་ལ་ཡ་བོད་ཕྱི་ནང་ག་ས་ག་ལ་ཡ་ཅིག་ཕྲན་བུ་ཡང་ཅིག་གཞོན་སྐྱེས་དེ་འདྲས་ཀྱི་ཆོས་ལུགས་ལ་ཡ་ལྟ་ཚུལ་ཡོང་བསྡད་ཡ་རེད། དེའི་ནང་ནས་ཀྱང་བོད་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡ་དེ་བསམ་ཚུལ་ཡོང་བསྡད་ཡ་རེད། དེ་འདྲས་གནས་ཚུལ་ཁ་ཤས་གོ་ཡ་ཡོད་རེད། ད་ནང་བཞིན་ཆོས་ལུགས་ལ་ཡང་དགག་པ་བརྒྱབ། ད་ནང་བཞིན་བོད་ཀྱི་དཀར་ཤོག་ཅིག་ལམ་ལུགས་སྲོལ་རྙིང་པ་གང་ག་ལོ་ལ་ཡང་ཅིག་དགག་པ་བརྒྱབ་བཞག་རེད། དེ་འདྲས་ཀྱི་དེབ་དེ་འདྲས་མང་པོ་ཐོན་ཡོང་གི་རེད། ད་དེ་དེ་དཀར་ཤོག་དེ། ད་དེ་དུས་ཚོད་ཀྱི་འགྲོ་སྟངས་རུ་བྱས་ཡོང་དུས་ཙང་ད་དེ་དེ་ཡོད་དགོས་ཡག་སོར་ཞིག་མི་འདྲ། ད་ཡིན་པས་ནས། གང་ལྟར་ཡང་ང་ཚོ་ཅིག་བོད་མི་རིགས་བྱས་བྱས། གང་ལྟར་ཁྱད་ཆོས་རུ་འབུར་དུ་ཐོན་བསྡད་ཡ་དེ་གཙོ་བོ་ད་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡ་ང་ཚོ་ལ་ཡ་རིག་གཞུང་དང་ཨ་ནི་ཆོས་ལུགས་དང་གོམས་སྲོལ་ཨ་ནི་ལོ་རྒྱུས་བཅས་ཀྱི་གང་ལྟར་རྒྱབ་ལྗོངས་ཟེར་བ་རེད། ད་ཅིག་རིང་པོ་ཅིག་ཡོད་བསྡད་པ། དེ་ལ་བརྟེན་བྱས་ང་ཚོ་བོད་མི་རིགས་ཟེར་ཡ་དེ་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་བསྡད་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་ལ་ཡ་ཞེན་པ་ཡོད་མཁན་ཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་སོ་སོའི་ཆོས་དང་རིག་གཞུང་། སོ་སོའི་མི་རིགས་གོམས་སྲོལ། ཨ་ནི་སོ་སོའི་མི་རིགས་ཀྱི་ལོ་རྒྱུས་འདི་ཚོ་ག་རེ་ཞུ་ད་རིན་ཐང་ཆེན་པོ་རུ་ཅིག་དང་རྩ་ཆེན་པོ་རུ་ཅིག་ང་ཚོ་བོད་མི་རིགས་བྱས་བྱས་ཨ་ནི་མི་ལ་ཡ་ཕར་ཅིག་ངོ་སྤྲོད་བྱེད་ཡ་དང་ངོ་སོ་རྒྱག་ཡ་རུ་འདི་གཙོ་བོ་དེ་ཨ་ནི་སྲོལ་རྒྱུན་གྱི་རིག་གཞུང་དང་སྲོལ་རྒྱུན་གྱི་ཆོས་ལུགས་དང་དེ་ཚོའི་ཐོག་ནས་ཡོང་བསྡད་ཡོད་རེད་གསུངས་འདུག་དེ་ཡིན་དུས་ཙང་ནས་གཞི་རྩའི་ཆ་ནས་ཁོ་རང་སྲོལ་རྒྱུན་གྱི་ད་གང་ལྟར་རིག་གཞུང་དང་ཆོས་ལུགས་དེ་ག་རིན་ཐང་ཆེན་པོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་རིན་ཐང་ཆེན་པོ་ཆགས་བསྡད་ཡོད་པ་ཡིན་ནའི་ཁོ་ལ་ཡང་ཡང་ཅིག་དུས་ཚོད་དང་བསྟུན་པའི་ཐོག་ནས་ཅིག་བཟང་ངན་གྱི་སྣོན་འཕྲི་བྱེད་དགོས་ཡ་རེད། ཨ་ནི་ཅིག་བསྒྱུར་བཅོས་བཏང་དགོས་ཡ་རེད། དེ་འདྲས་ད་ཡོང་སྲིད་ཀྱི་རེད་དེ། དེ་འདྲ་ཡིན་དུས་ཙང་ནས་དེ་བསྒྱུར་བཅོས་བཏང་འོས་པ་ཅིག་དང་བཏང་དགོས་པ་ཅིག་རེད་མ་གཏོགས་དེ་མ་འོས་མ་འཚམ་པ་རུ་ཅིག་གི་ཆགས་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་ཡ། ཡང་མཚམས་མཚམས་ང་ཚོ་ཅིག་ག་རེ་ཞུ་ཡ། ད་དེ་འདྲ་མང་པོ་བཤད་ཟེར། ད་དེ་མ་བཤད་ཡོད་ཞུ། ཨ་ནི་ད་གང་ལྟར་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་དེང་དུས་ཀྱི་འཛམ་བུ་གླིང་གི་ཐོག་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཟེར་ནས་འདྲ་འདུག་ཡང་མིན་ན་ཅིག་དེ་ལ་ཡང་རིན་ཐང་གསར་པ་རུ་ཞིག་མཐོང་བསྡད་ཡོད་རེད། ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཅིག་གཞུང་ལུགས་ནས་བཤད་བཞག་པའི་ཅིག་སེམས་ཁམས་རིག་པ་ཟེར་ནས་འདྲ་འདུག་སེམས་ཁམས་ཀྱི་གནས་སྟངས་དེ་ཚོ་ཨ་ནི་ཟབ་ཅིང་རྒྱ་ཆེ་རུ་ཕྲ་ཞིང་ཞིབ་པ་རུ་བརྗོད་པ་ཡིན་དུས་ཙང་ནས་དེ་ཡང་དེང་དུས་ཚན་རིག་པ་ལ་ཡིན་ན་ཡང་ཨ་ནི་ག་རེ་ཞུ་ད་སློབ་སྦྱོང་གསར་པ་དེ་ཡང་རུ་ཞིག་ཡོང་བསྡད་ཡོད་རེད་ལ། ད་ག་ནང་བཞིན་དེང་དུས་ཀྱི་ད་དུས་རབས་21པའི་མི་མང་པོ་ཅིག་གྲོང་ཁྱེར་ནང་ལོགས་ལ་ཡང་ཉི་མ་ལྟར་ཅིག་ཞོགས་པ་ནས་དགོང་དག་བར་དུ་ལས་ཀ་དེ་ཚོ་བྲེལ་བ་ཚ་པོ་བྱས། ད་ག་ནང་བཞིན་ལས་ཀའི་གནོན་ཤུགས་ཟེར་མ་རེད། པྲེ་ཤར་དེ་ཚོ་ཤུགས་ཆེན་པོ་བྱས། ད་དེ་འདྲ་ཡོང་བསྡད་པའི་སྐབས་ལ་ཡ་ཅིག་སེམས་ཀྱི་ཞི་བདེ་ཟེར་ན་འདྲ་འདུག་ཅིག་སེམས་ཀྱི་ངལ་གསོ་རུ་བྱ་དེ་ད་གལ་ཆེན་པོ་རུ་མཐོང་བསྡད་ཡོད་རེད། ད་དེ་བྱས་པ་ལས་ཡོང་བ་ལ་ཡང་ཨ་ནི་ཡང་ཅིག་ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་ཨ་ནི་ཅིག་སེམས་ཀྱི་ཞི་བདེ་འཚོལ་ཡ། ཅིག་སེམས་ངལ་གསོ་ནས་སེམས་ཅིག་མར་ལྷོད་བབས་ཡ་རོ་དེ་འདྲས་ཀྱི་ཨ་ནི་ཉམས་ལེན་དེ་ཚོ་ལ་ཡང་མཐོང་ཆེན་པོ་རུ་ཅིག་དང་གལ་ཆེན་པོ་རུ་ཅིག་བརྩི་བསྡད་ཡ་ཅིག་ག་རེ་ཞུ་ད་གནས་ཚུལ་རུ་ཅིག་ཐུགས་སུ་ཡོང་བསྡད་ཀྱི་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཅིག་ཚང་མས་དོ་སྣང་བྱས་བསྡད་ཡོད་རེད། ཨ་དེ་ཡིན་ན་ནི་ཀྱང་ནང་པ་སངས་རྒྱས་པའི་ཅིག་ཆོས་ཀྱི་ད་ག་རེ་ཞུ་རེད་ད། ད་ཚང་མས་ཅིག་ཤེས་བསྡད་ཡོད་རེད། ང་རའི་བསམ་ཚུལ་རུ་དེ་ག་རེ་ཟེར་ན་ང་རའི་མི་ཚང་མ་རུ་བཤད་བསྡད་ཀྱི་ཡོད། སྤྱིར་བཏང་ད། སྔོན་ལ་ཡང་ཅིག་ཆོས་པ་ཟེར་ནའི་འདྲ་འདུག་ཆོས་ལུགས་ཅིག་གི་རྗེས་འབྲང་ཆགས་པ་བྱས་པ་ལ་ཡང་སྔོན་ལ་ཡང་སོ་སོ་ཅིག་འགྲོ་བ་མི་ཡིན་པ་ཅིག་དང་ད་འགྲོ་བ་མིའི་གི་རིན་ཐང་རུ་མཐོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ང་ཚོ་མི་ལ་ཡ་སེམས་ཅན་གཞན་དང་མི་འདྲ་བའི་ད་ནུས་པ་ཟེར་ནའི་འདྲ་འདུག་ཁྱད་ཆོས་རུ་དེ་ད་ དཔེ་བཟང་ངན་བླང་དོར་བྱེད་ཡ་རོ། དེ་འདྲའི་གི་ག་རེ་ནུས་པ་རུ་ཞིག་ཡོད་རེད། ཅིག་བཟང་དང་ངན་ག་རེ་ཡིན་པ། ད་བཟང་དང་ངན་ཟེར་ཡ་དེ་གནས་སྐབས་ཀྱི་ཊེམ་པོ་ར་རི་དེ་འདྲའི་གི་ཅིག་བཟང་ངན་རང་ཡིན་མ་ཡིན་པ། ཕུགས་རྒྱང་རིང་པོའི་དེ་ག་རེ་ད་སོ་སོར་ཁེ་ཕན་ཡོད་པ་ག་རེ་འདུག་བ། སོ་སོར་གནོད་པ་ག་རེ་འདུག་བ། དེ་ག་རེ་ཅིག་ཕུགས་རྒྱང་རིང་པོའི་ལ་འདང་རྒྱབ་ཅིག་དེ་འདྲའི་གི་བསམ་བློ་བཏང་ཐུབ་ཡ་ནུས་པ་ཅིག་ང་ཚོ་འགྲོ་བ་མི་ལ་ཡང་ཡོད་རེད། ཡིན་ནའང་ང་ཚོས་དེ་འདྲའི་ད་རིན་ཐང་ཆེན་པོ་དང་ནུས་པ་ཅན་གྱི་དེ་འདྲའི་ཅིག་གི་ག་རེ་ཞུ་ནུས་པ་རེ་ཅིག་ཡོད་བསྡད་པ་འདི། ང་ཚོས་དུས་ཚོད་ཕལ་ཆེ་བ་དེ་སོ་སོའི་རང་དོན་སོ་སོའི་སྒེར་གྱི་ཁེ་ཕན་ཆེད་དུ་བེད་སྤྱོད་བཏང་མ་གཏོགས་པའི་སྤྱི་པའི་ཁེ་ཕན་དང་འཛམ་བུ་གླིང་གི་ཅིག་ད་ག་རེ་ཞུ་ད། སྤྱི་ཚོགས་ཀྱི་ཁེ་ཕན་ཆེད་དུ་བེད་སྤྱོད་བཏང་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཅིག་བསམ་བློའི་ཀུན་སློང་གི་ཐོག་ལ་བསྒྱུར་བཅོས་བཏང་ཡ་དང་ཨ་ནི་ཅིག་ཀུན་སྤྱོད་བསྒྱུར་བཅོས་བཏང་ཡ་རུ་ད་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་ཐོག་ལ་ཡང་ང་ཚོ་མི་ཡིས་བྱས་པའི་ག་རེ་ཞུ་རེད། འགྱུར་བ་ཟེར་ན་འདྲ་འདུག་གཏོར་བཤིག་དེ་ཧ་ཅང་ཆེན་པོ་རུ་ཅིག་ད་ཁྱེད་རང་ཚང་མས་ཤེས་བསྡད་ཀྱི་ཡོད་རེད། ཅིག་ཁོར་ཡུག་གི་ཐོག་ལ་ཡང་ང་ཚོའི་མིས་གཏོར་བཤིག་ག་ཚོད་བཏང་གི་ཡོད་པ། ད་ནང་བཞིན་ད་གང་ལྟར་ཅིག་མིའི་གྲངས་འབོར་དེ་ཧ་ཅང་མང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་འཛམ་བུ་གླིང་གི་ཅིག་ཕྱིའི་ཁོར་ཡུག་དང་ཨ་ནི་ཅིག་ནང་གི་ནང་བཅུད་ཀྱི་པའི་འགྲོ་བ་ཕན་ཚུན་ཚང་མ་རོ་ལ་ང་ཚོའི་མིའི་བརྡབ་གསིག་འགྲོ་བ་མི་ལ་བརྟེན་ཅིག་བརྡབ་གསིག་ཆེན་པོ་རུ་འགྲོ་བསྡད་ཀྱི་ཡོད་པ་དེ་ང་ཚང་མས་ཧ་གོ་བསྡད་ཀྱི་ཡོད་རེད། དེ་རིང་དུས་ཙང་འདི་འདྲའི་སྐབས་ལ་ཡང་ང་ཚོས་མི་རེ་ངོ་རེ་བྱས་རྗེས་ཚང་མའི་ངོས་ནས་ཅིག་ཀུན་སློང་འཁྱེར་སྟངས་རེད། ཀུན་སྤྱོད་འཁྱེར་སྟངས་རེད། དེ་ག་དེ་ཚང་མ་ལ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་དང་བསམ་བློ་ནན་ཏན་བཏང་བྱས་ཨ་ནི་ལག་ལེན་བསྟར་དགོས་ཡ་ཅིག་མ་གཏོགས་པའི་དེ་གང་བྱུང་མང་བྱུང་བྱས་བཞག་ཡིན་པས་ན་ཨ་ནི་ང་ཚོས་ཅིག་མ་འོངས་པའི་མི་རབས་རྗེས་མ་དང་མ་འོངས་པའི་འཛམ་བུ་གླིང་ལ་ཡ་ཨ་ནི་ད་གང་ལྟར་ཏོག་གནོད་སྐྱོན་ཆེན་པོ་ཞིག་འགྲོ་བསྡད་ཡོད་པ་དེ་ཁོ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཐོག་ནས་ད་ཆོས་ལུགས་ཟེར་ཡ་ད་གཙོ་བོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ། སོ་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 ཡག་པའི་ངོ་སྤྲོད་རུ་ཡག་པོ་བྱས་བྱས། སོ་སོས་ད་རང་ངོ་རང་གིས་ཤེས་ཐུབ་ཡ་རུ་ཅིག་དང་། ད་ནི་སོ་སོ་འགྲོ་བ་མི་ཡིན་པའི་ཅིག་འགན་འཁུར་དེ་ཆ་ཚང་ལེན་ཐུབ་པ་ཅིག་དང་། ཨ་ནི་ད་ནང་བཞིན་འགྲོ་བ་མིའི་གི་ཨ་ནི་ད་པ་ནུས་པ་རུ་དེ་ཨ་ནི་བཟང་ཕྱོགས་ལ་ཡང་བེད་སྤྱོད་བཏང་ཡ། ད་དེ་འདྲའི་རིམ་ཅིག་ད་གང་ལྟར་ཅིག་ཆོས་ལུགས་དམིགས་ཡུལ་ཟེར་ན་འདྲ་འདུག་ནང་ཆོས་དམིགས་ཡུལ་རུ་དེ་འདྲའི་བཟུང་བྱས་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཚང་མའི་ངོས་ནས་གང་ལྟར་ཅིག་སོ་སོ་ཆོས་ལུགས་ལ་ཧ་ཅང་གི་དད་འདུན་ཡོད་པ་ཡིན་ནའི་འདྲ་འདུག་ཡང་མེད་པ་ཡིན་ནའི་འདྲ་འདུག་ད་གང་ལྟར་ང་ཚོ་ཚང་མ་ལོ་འགྲོ་བ་མི་ཞིག་ཡིན་ཙང་ང་ཚོ་འགན་འཁུར་ཡོད་པའི་ཅིག་སེམས་ཅན་རུ་ཆགས་བསྡད་ཡོད་རེད། དེ་རིང་འདི་དེའི་རྒྱུ་མཚན་བརྟེན་ནས་ང་ཚང་མས་ཨ་ནི་ཅིག་རང་ངོ་རང་གིས་ཤེས་པ་དང་ཨ་ནི་ད་གང་ལྟར་རང་གི་རིན་ཐང་རང་གིས་མགོ་ཚོས་པར་བྱས་བྱས་དེ་འདྲའི་ཐོག་ནས་ཨ་ནི་བཟང་ཕྱོགས་ལ་ཡང་ང་ཚོ་བསྐྱོད་ཐུབ་དགོས་ཡ་ད་གལ་ཆེན་པོ་ཆགས་བསྡད་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་གཙོ་བོ་དེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། ད་ལྟའི་དུས་ཚོད་འདི་ད་གང་ལྟར་ཅིག་ཚང་མས་ངས་ཕར་ཞུ་མ་དགོས་བྱས་ཁྱེད་རང་ཚོས་ང་ལས་གསལ་པོ་ཅིག་ཁྱེད་རང་ཚོ་ཧ་གོ་རེད། གཅིག་བྱས་ན་ད་ང་ལས་ཅིག་ཚོར་སྣང་ཆེ་ཡོད་ཀྱི་རེད། ཁྱེད་རང་ཚང་མ་ལ་ད་ཨི་མོ་ཤི་ནལ་ཟེར་མ་རེད། ཅིག་ཚོར་སྣང་ཚོར་བ་རུ་ཆེ་ཡོད་ཀྱི་རེད། ད་གང་ལྟར་བོད་ཀྱི་གནས་སྟངས་རུ་འདི་ཛ་དྲག་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་བོད་མི་མང་པོ་ཅིག་སོ་སོའི་གི་ད་ཚེ་སྲོག་བློས་བཏང་བྱས་དེ་འདྲའི་ཐོག་ད་བོད་མི་རིགས་ཀྱི་བདེན་དོན་ཆེད་དུ་འཐབ་རྩོད་རུ་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་འདྲའི་གི་གནས་སྐབས་ལ་ཡ་ང་ཚོ་བོད་མི་ཚང་མས་མི་རེ་ངོ་རེ་ནས་ཅིག་འགན་འཁུར་དགོས་ཡ་ཅིག་དང་བསམ་བློ་གཏོང་དགོས་ཡ་རུ་འདི་འདྲ་ཅིག་གི་དུས་ཚོད་ཅིག་ལ་ཡ་སླེབས་ཡོད་རེད། ད་རེས་བསམ་བློ་མ་བཏང་ན་ཅིག་མ་འོངས་པ་ལ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་འགྲིག་གི་ཡོད་མ་རེད། དེ་རིང་དུས་ད་བསམ་བློ་ག་འདྲས་བཏང་དགོས་རེད་ཟེར་ལབ་ཡིན་ན། ད་སྤྱིར་བཏང་གི་སོ་སོ་སོ་ལ་ཡ་ག་རེ་རེད། ད་ཅིག་ད་དེ་ཅིག་སོ་སོའི་རང་དབང་རུ་བྱས། ངས་བསམ་བློ་འདི་འདྲས་བཏང་དགོས་རེད། ལས་ཀ་འདི་འདྲས་བྱེད་དགོས་རེད་ལབ་ཐུབ་ཡ་གང་ཡོད་མ་རེད། ད་ཡིན་པའི་རེད། གཙོ་བོ་དེ་ངས་ད་གིན་ཞུ་ཡ་དེ། ང་ཚོ་བོད་རིགས་དེ་ཨ་ནི་མི་རིགས་ཆེན་པོ་གཞན་དག་ཏུ་བསྡུར་བ་ཡིན་པ་ཡིན་ན་ད་གྲངས་ཉུང་གི་མི་རིགས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བོད་མི་གཅིག་ཡིན་པ་ཡིན་ན་ཡང་ཁོ་པ་གསོན་པོར་གནས་པའི་ཐོག་ནས་ཨ་ནི་མི་ཚེ་འདི་ག་རེ་ཟེར། ད་ཅིག་དོན་སྙིང་ལྡན་པ་རུ་ཅིག་དང་རིན་ཐང་ཡོད་པ་རུ་ཅིག་བྱེད་ཡག་དེ་བོད་མི་རིགས་སྤྱིའི་ངོས་ནས་བཤད་པ་ཡིན་ན་ད་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་རྒྱལ་བ་ཚང་ལོ་སློབ་གྲྭ་ཐོན། སློབ་སྦྱོང་པའི་གྲུབ་འབྲས་རུ་ག་ལ་གང་འཚམ་ཐོན། དེ་འདྲ་བྱས་ཡོད་པ་ཡིན་དུས་ཙང་ནས་རྒྱལ་བ་ཚོ་ལ་ཡ་རེ་བ་ཆེན་པོ་ཞེ་དྲག་ཡོད་རེད། འདི་འདྲ་ཡིན་དུས་མ་འོངས་པ་ལ་ཡ་མུ་མཐུད་བྱས་ཨ་ནི་བོད་མི་རིགས་ཀྱི་བདེན་དོན་དང་བོད་སྤྱི་པའི་དོན་དག་དེ་ཨ་ནི་ཅིག་སེམས་ནས་མ་བརྗེད་པ་བྱས། སོ་སོའི་གི་མི་ཚེ་དང་བོད་མི་རིགས་ཀྱི་སྐྱིད་སྡུག་གཉིས་པོ་དེ་ཕན་ཚུན་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཅིག་དང་། སོ་སོའི་མི་ཚེ་འདི་ཡག་པོ་བྱུང་བ་ཡིན་མིན་ན། ཨ་ནི་བོད་མི་རིགས་ཀྱི་གནས་སྟངས་འདི་ལ་ཡིན་མིན་ན་ཡང་བཟང་ཕྱོགས་ལ་འགྱུར་བ་གཏོང་ཡག་རུ་འདི་འདྲ་ཅིག་གི་རྒྱུ་རྐྱེན་གལ་ཆེན་པོ་ཆགས་ཀྱི་ཡོད་པ། ད་འདི་འདྲས་ཀྱི་ངོས་འཛིན་གསལ་པོ་བྱུང་བའི་ཐོག་ནས་ཁྱེད་རང་ཚོ་མུ་མཐུད་བྱས་འབད་རྩོལ་གནང་རོགས་གནང་ཞུ་ཡག་ད་འདི་འདྲ་ཅིག་མ་གཏོགས་ངས་ཅི་ན་སྐད་ཞུ་ཡག་སྐད་མི་འདུག།